རྨ་ཆུ་རང་དབང་ལྷན་ཐབས་ཚོགས་པ་ནང་དུ་བཞུགས་པའི་ཚོགས་མི་སོགས་ལ་འཚམས་འདྲི་ཡོད། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་དྲ་ཐོག་ལ་འགྲོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་དེ་བོ་སྐྱིད་པོ་རེད་བཞག་ཟེར་ནས་ད་འུར་རྒྱབ་བསྡད་འདུག་བ། ད་དེ་སྐུ་པར་དེ་ག་དུས་བརྒྱབ་པ་རེད། སུས་བརྒྱབ་པ་རེད་ཟེར་དེ་དྲི་བ་རེད་ད། དེ་དྲི་བ་རེད་ད། དཀོན་མཆོག་རེད་ད། དེ་དྲི་བ་རེད་ད། དེ་མ་གཏོགས་བོད་པ་གླེན་པ་ཟ་བོ་དེ་ཚོ་གླེན་ཡ་ཟ་ཡ་ལ་ཚད་ཡོད་མ་རེད་བ། དེ་ནས་མགོ་སྐོར་ག་རེ་གཏོང་གཏོང་རེད་ད། ག་རེ་གཏོང་གཏོང་རེད་ད། པར་རྙིང་བ་དེ་འདྲའི་དྲ་ཐོག་ལ་བཞག་ནས་དེ་ནས་པར་གསར་བ་ཡིན་མདོག་མདོག་གྱིས་མགོ་སྐོར་བཏང་ན་བོད་པ་གླེན་པ་ཟ་བོ་དེ་ཚོ་མགོ་སྐོར་གཏོང་ཆོག་ཆོག་རེད་ད། དེ་འདྲ་ཡིན་ཙང་དེ་ནས་ད་ལྟ་དེ་གི་པར་དེ་ད་ཁ་ཚ་ཁ་ཉིན་རྒྱབ་རྒྱུ་ཡིན་པ་གི་དེ་ནས་དཔང་རྟགས་ཁུངས་སྐྱེལ་སུས་བྱེད་ཐུབ་གི་རེད། པར་དེ་སུས་བརྒྱབ་པ་རེད། རེད་བ། དེ་ནས་པར་དེ་དྲ་ཐོག་ལ་དེ་ནས་ཁྱབ་བསྒྲགས་གཏོང་མཁན་སུ་རེད། རེད་བ། དེ་ནས་ད་པར་རྒྱག་མཁན་དེ་དེ་ནས་སུ་རེད། གསར་མཁན་ཁག་རེད་པས། ཡིན་མིན་ན་དགའ་ལྡན་ཕོ་བྲང་ནང་ལ་བསྡད་བསྡད་མཁན་མི་དེ་འདྲའི་རེད་པས། ཕྱི་ལོགས་ལ་དེ་པར་དེ་ཕྱི་ལོགས་ལ་ཅི་འདྲ་ཟིག་ཁྱབ་པ་རེད། དེ་དྲི་བ་རེད་ད། དེ་དྲི་བ་རེད་ད། དེ་མ་གཏོགས་གི་དེ་ནས་ཕ་མགོ་བུ་གཡོག་བུ་མགོ་དགྲ་གཡོག་ཟེར་དེ་ཆགས་ཀྱི་རེད་ད། བོད་པ་གླེན་པ་ཟ་བོ་དེ་ཚོ་མགོ་སྐོར་ག་རེ་གཏོང་གཏོང་རེད་ད། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དེ་གྲོངས་ནས་གི་ལོ་15་ཙམ་ཟིག་སྦས་བཞག་ད། ཧ་གོ་སོང་ཨ། ཨོ་དེ་ནས་ཏཱ་ལའི་བླ་མའི་ལས་ཤོག་ཚང་མ་བེད་སྤྱོད་བཏང་ནས་ཏཱ་ལའི་བླ་མ་དེ་ནས་སྐུ་འཚོ་བཞུགས་ད་ཡོད་མདོག་མདོག་བྱས་ནས་གི་དེ་ནས་ལོ་ངོ་15་ཙམ་ཟིག་སྦས་བཞག་ད། ཧ་གོ་སོང་ཨ། ཨོ་འདུག་སེ་རེད། ཏཱ་ལའི་སྐུ་ཕྲེང་13་པ་དེ་དུག་བླུགས་ནས་གྲོངས་བཞག་པ་རེད་བ། དགའ་ལྡན་ཕོ་བྲང་ནང་ལ་འཚང་ཁ་བརྒྱབ་བསྡད་ཡ་དེ་ཚོ་དེ་ནས་ད་ལྟ་དེ་ཁྱི་ལྷ་ཁང་ནང་ལ་འཛུལ་དུས་ཙམ་པ་ལ་དེ་ནས་ལྷ་ལ་དད་པ་བྱས་ནས་འཛུལ་བ་མ་རེད། གཏོར་མ་ཟ་འདོད་ཀྱི་ཆེད་དུ་འཛུལ་བ་རེད་ཟེར་གཏམ་དཔེ་ཅིག་འདུག་བ། ཨོ་དེ་ཆགས་འདུག་ད། སྐུ་སྒེར་ཡིག་ཚང་ནང་འཚང་ཁ་བརྒྱབ་བསྡད་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཅིག་བྱས་ནས་འཛུལ་ཡོང་བ་མ་རེད། རྐུན་མ་ཁྲམ་པ་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་གི་བེད་སྤྱོད་ལོག་པ་ལ་བཏང་ནས་རང་གི་ཁེ་ཕན་ཟ་ཡ་གི་ཆེད་དུ་འཚང་ཁ་བརྒྱབ་བསྡད་ཡོད་ལེ་རེད། ཡ། ཁོ་རེ་མཐུ་སྟོབས་རྡོ་རྗེ་ལགས། དེ་ཕྱི་ཟླ་2་པའི་གི་ཏ་རིག་26། འོ་ནི་2013་ལ་རྒྱབ་རྒྱུ་རེད་འདུག་པར་དེ་རྒྱབ་རྒྱུ་རེད་འདུག་ད་2002་ལ་རྒྱབ་རྒྱུ་རེད་མི་འདུག་2001་ལ་རྒྱབ་རྒྱུ་རེད་མི་འདུག་འོ་ནི་2013་ལ་རྒྱབ་རྒྱུ་རེད་འདུག་2013་ལ་རྒྱབ་རྒྱུ་རེད་འདུག་འོ་དེ་ནི་ཡིན་རེད། དེ་ན་ལ་ཕྱི་ཟླ་2་པ་གི་ཏ་རིག་26། 2013་ལོ་ལ་རྒྱབ་རྒྱུ་རེད་འདུག་བཀྲ་ཤིས་བྱ་མོ་བྱ་མོ་གི་གོང་དུ་ན་ཚོ་བཏང་འདུག་དེ་རྟགས་ཀྱི་འཐེན་གྱི་འདུག་རྟགས་དེར་ཏ་རིག་དེ་ན་དེ་འདྲ་རེད་འདུག་དེ་དགའ་ལྡན་ཕོ་བྲང་གི་པར་རྒྱབ་རྒྱུ་འཇོག་དོ་རེད་མི་འདུག་ཕྱི་ལ་ཤོར་རྒྱུ་རེད་མི་འདུག་2013་ལོ་ལ་རྒྱབ་རྒྱུ་རེད་འདུག་ལོ་9་ཚར་ཚེ་འགྲོ་ཚར་འདུག་ལོ་9་ཚར་ཚེ་འགྲོ་ཚར་འདུག་པར་ཅིག་བརྒྱབ་ནས་ལོ་9་འགྲོ་ཚར་འདུག་ད་པར་དེར་སེམས་ཁྲལ་དགོས་མི་འདུག་ལོ་9་འགྲོ་ཚར་ཤག་ཡ་ད། ད་དེ་འདྲ་རེད། ད་ངས་གོང་དུ་ལབ་སོང་ཨ། ད་མགོ་སྐོར་བོད་པ་གླེན་པ་ཟ་བོ་དེ་ཚོ་མགོ་སྐོར་ག་རེ་བཏང་དགོས་རེད་ཟེར་ན། ད་ད་ལྟ་གི་པར་ཡིན་མདོག་མདོག་བྱེད་དགོས་རེད། ད་ད་ལྟ་ཁ་ཚ་ཁ་ཉིན་གི་པར་ཡིན་མདོག་མདོག་ད་རྒྱལ་བ་རིན་པོ་ཆེའི་དཔེ་དེ་ག་རེ་ཟེར་དགོས་རེད་ད། ཨ་ནི། བདེ་བོ་ཐང་པོ་ཡིན་མདོག་མདོག་གི་རྣམ་པ་བསྟན་ནས་གི་དེ་ནས་ད་འདི་རང་ལ་རྒྱལ་བ་རིན་པོ་ཆེ་བདེ་བོ་ཐང་པོ་ཡིན་མདོག་མདོག་གི་རྣམ་པ། པར་དེ་གསར་པ་གསར་རྐྱང་ཡིན་མདོག་མདོག་གི་རྣམ་པ་བསྟན་ནས་ད་དྲ་རྒྱ་ནང་ལ་ཁྱབ་བསྒྲགས་བཏང་ནས་བོད་པ་གླེན་པ་ཟ་བོ་དེ་ཚོ་མགོ་སྐོར་གི་ཡོད་ལེ་རེད། ད་དེ་རེད། དེའི་ཚད་ནི་ངས་ད་ངས་ལབ་སོང་། ད་རྣམ་པ་ག་རེ་བསྟན་དགོས་རེད་ཟེར་ན། ད་ལྟ་རང་གི་པར་གསར་པ་གསར་རྐྱང་ཡིན་མདོག་མདོག་བྱས་ནས་ཁྱབ་བསྒྲགས་བཏང་གི་ཡོད་ལེ་རེད། དེ་ཡིན་ས་དེ་ནས་ད་པར་རྙིང་པ་ཞིག་བཏང་ནས་གི་རྒྱལ་བ་རིན་པོ་ཆེ་ད་ལྟ་བདེ་བོ་ཐང་པོ་ཡིན་པ་ན་ཚ་ཕོག་མེད་པ་གི་དཔང་རྟགས་ཡོང་གི་མ་རེད་བ། ཡིན་ན་ཡང་བོད་པ་གླེན་པ་ཟ་བོ་དེ་ཚོ་མགོ་སྐོར་དེ་འདྲ་བཏང་གི་ཡོད་ལེ་རེད། མགོ་སྐོར་དེ་འདྲ་བཏང་གི་ཡོད་ལེ་རེད། ད་དེ་2013་ལོ་ལ་བརྒྱབ་པའི་གི་པར་ཡིན་ན་ད་དེ་དྲ་ཐོག་ལ་བཞག་ནས་ག་རེ་ཕན་གི་ཡོད་རེད། ག་རེ་ཡིན་ཟེར་དགོས་རེད། འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་བདེ་བོ་ཐང་པོ་ཡིན་མདོག་མདོག་ཏོག་དབྱིབས་ནད་དུག་དེ་ཕོག་མེད་མདོག་མདོག་གི་རྣམ་པ་དེ་ནས་བོད་པ་གླེན་པ་ཟ་བོ་རྨོངས་རྒོད་དེ་ཚོ་དེ་ནས་ད་མགོ་སྐོར་གཏོང་ཟིག་གི་དེ་འདྲའི་གི་ལག་ཆ་ཟེར་ན་མི་འདུག་ཐབས་ཤེས་ཟེར་ན་མི་འདུག་དེ་འདྲ་བསྟན་གི་ཡོད་རེད། འདུག་སེ་རེད། ཤ་ཚ། ད་བོད་པ་གླེན་པ་ཟ་བོ་དེ་ཚོ་ངོ་མ་ཤ་ཚ་ཤ་ཚ། མགོ་སྐོར་གཏོང་ཆོག་ཆོག་མགོ་འཁོར་ཆོག་ཆོག་ ཨོ་དེ་འདྲ་ཡིན་ས་དེ་ནི་དེ་དེ་ནི་རྐུན་མ་ཁྲམ་པ་དེ་ཚོ་གི་དེ་འདྲ་མགོ་སྐོར་གཏོང་གི་ཡོད་ལེ་རེད། དེ་འདྲ་རེད་གོ་དེ་འདྲ་རེད། ངས་རྟག་པར་རེ་གི་བོད་པ་གླེན་པ་གཟབ་བོ་ཟེར་ལབ་བསྡད་ཀྱི་འདུག་བ། དེ་ངེད་ཀྱི་མཐོང་ཆུང་དང་ཉེས་ཤུགས་དང་དེ་འདྲའི་སྐད་ཡང་མ་རེད། དངོས་གནས་ཚུལ་ཆགས་འདུག་རེད། བོད་པ་དེ་ཚོ་གླེན་པ་གཟབ་བོ་དེ་ནས་རེ་ཐོང་རྨོངས་དད་བྱེད་མཁན་དེ་འདྲ་ཆགས་འདུག་རེད། དེ་འདྲ་ཡིན་ས་དེ་ནས་ཁོ་རང་ཚོ་ལ་འཆར་གྱི་ཡོད་རེད་བ། བོད་པ་དེ་ཚོ་གླེན་པ་ཡིན་པ་གཟབ་བོ་ཡིན་པ། དེ་ནས་རེ་ཐོང་རྨོངས་དད་བྱེད་མཁན་ཡིན་པ་དེ་ཡིན་ས་མགོ་སྐོར་གཏོང་ཆོག་ཆོག་ཡིན་པ་གི་འཆར་གཞི་དེ་ཁོང་ཚོ་ལ་ཡོད་རེད་བ། ད་ཉུང་མཐའ་ནས་འདས་པའི་ལོ་60་རིང་ལ་དེ་འདྲའི་རྒྱལ་བ་རིན་པོ་ཆེ་བེད་སྤྱོད་རྐྱང་རྐྱང་བཏང་ནས་དེ་ནས་རང་གི་ཁེ་ཕན་ཟ་ནས་བོད་པ་གླེན་པ་གཟབ་བོ་དེ་ཚོ་མགོ་གཡོག་མགོ་སྐོར་རྐྱང་རྐྱང་བཏང་ནས་ད་འཁྲབ་བསྡད་རེད་བ། ད་དེང་སང་རྐུབ་ཚང་མ་ཐོན་བསྡད་གོ་རེད་བ། ཨོ་ཐུགས་སུ་རེད། དེ་འདྲ་ཡིན་ས་དེ་ནས་མི་མང་པོ་ཅིག་གཉིད་སད་ནས་ད་ཁོ་རང་ཚོ་ག་རེ་བྱས་པ་ཡིན་ན་དང་པོ་ཞིབ་འཇུག་བྱེད་དགོས་ལེ་རེད། ང་དེ་ང་ལྟ་བུ་དང་པོ་བརྟག་དཔྱད་ཞིབ་འཇུག་བྱེད། དེ་ཁོང་རང་ཚོ་ལས་ཀ་ག་རེ་བྱས་འདུག་ད་དཔེར་ན་རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་ད་དྲ་ཐོག་ལ་བཏང་བ་ཡིན་ན་དེ་བཏང་དགོས་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་གི་ཆེད་དུ་བཏང་བ་རེད་ཀྱག་དེ་ལྟ་ཞིབ་འཇུག་བྱེད་འོང་། ཞིབ་འཇུག་བྱེད་འོང་དུས་ཙམ་པ་ལ་ད་ད་ལྟ་འདི་པར་དེ་བཏང་བ་འདི་རྒྱལ་བ་རིན་པོ་ཆེ་ད་ལྟ་བདེ་བོ་འཚམ་པོ་ཡིན་མདོག་མདོག་གི་རྣམ་པ་གི་སྟེང་ནས་བཏང་གི་ཡོད་རེད། ད་པར་དེ་2013་ལོ་ལ་རྒྱབ་རྒྱུ་རེད་ཟེར་འདུག་བ། ད་2013་ལོ་ལ་རྒྱབ་རྒྱུ་གི་པར་ཅིག་དྲ་ཐོག་ལ་བཏང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་བདེ་བོ་འཚམ་པོ་ཡིན་པ་གི་དཔང་རྟགས་ཡོང་གི་རེད་པས་ད། ཨོ་ཐུགས་སུ་རེད། མགོ་སྐོར་གཏོང་རྒྱུ་དེ་དེ་རེད། ཐུགས་སུ་མགོ་སྐོར་གཏོང་དགོས་རེད་མ་གཏོགས་མགོ་སྐོར་གཏོང་ཟེར་ཡ་ཅིག་རྡོག་རྡོག་ཟིག་ལབ་པ་ལ་ཡ་ཡོད་མ་རེད། ཨོ་རྡ་རམ་ས་ལ། གང་ཞུ་བཏང་འདུག་དེ་རིང་། ཞུ་གི་ནི་བཏང་བཏང་རོགས་དེ་སུ།